འདི་ག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་4་པ་གི་ཚེས་པ་19་ནས་20་ཉི་མ་གཉིས་ཀྱི་རིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་རིགས་དད་ལྡན་ཆོས་ཞུ་བ་རྣམས་གཙོ་བོར་བྱས་པ་གི་ཆོས་ཞུ་བ་ཚོ་ལ། དགའ་ལྡན་ལྷ་བརྒྱ་མ་གི་བཀའ་ཆོས་གནང་འགོ་བརྩམས་སོང་ལ། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གིས་བསྟན་པ་དང་འགྲོ་བའི་དོན་དང་། ལྷག་པར་དུ་འཛམ་གླིང་ཞི་བདེ་གི་དོན་དག་ལ་སྐུ་ལས་མང་པོ་བསྐྱོན་ཡོད་པ་གི་སྐོར་བཀའ་གནང་གི་འདུག། ད་ངའི་མི་ཚེ་དེ་འདུག་ཕྱི་མིག་རུ་བལྟས་པ་ཡིན་ན། ངས་བསྟན་པའི་བྱ་བ་སྤྱི་དང་། བྱེ་བྲག་ཏུ་བོད་གངས་ཅན་གྱི་ལྗོངས་ཀྱི་ཞིག་གི་བསྟན་པ་དང་འགྲོ་བའི་དོན་དག་ལ་ངས་ཅིག་ཞབས་འདེགས་གང་འཚམ་བསྒྲུབས་ཡོད་རེད། ཨ་ནི་འཛམ་བུ་གླིང་སྤྱི་ཡོངས་ཀྱི་ཆ་ནས་ཆ་བཞག་ནས་ཅིག་དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་གི་ཁོར་ཡུག་སྲུང་སྐྱོབ་བྱེད་ཡ། ད་ག་ནང་བཞིན་གྱི་ཨ་ནི་འཛམ་བུ་གླིང་གི་ཞི་བདེ་ཡོང་ཡ། ཨ་ནི་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་གཅིག་ལ་ཡ། ཆོས་ལུགས་ཚང་མ་ལོག་མཐུན་སྒྲིལ་བྱེད་ཡ་གཅིག་གི་དེ་ངས་བྱས་རྗེས་གང་འཚམ་བཞག་ཡོད་རེད། གཞན་ད་འཛམ་བུ་གླིང་འདི་སྒང་ལ་གཅེན་མོ་གཅིག་དང་ཕ་ཡུལ་གཅིག་པའི་ཨ་མདོ་གཅིག་གི་ཨ་ནི་དུས་ཚོད་གཉན་འཕྲང་འདིའི་སྐབས་ལ་ཡ། དངོས་གནས་རྗེ་རིན་པོ་ཆེའི་དགོངས་པ་དང་མཐུན་པ་ཅིག་གིས་ངས་ཞབས་འདེགས་ག་ལ་གང་འཚམ་བསྒྲུབས་ཡོད་རེད། ཨ་ནི་ང་རའི་ངོས་ནས་ཆ་བཞག་ནས་རྗེས་སུ་ཡི་རང་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་ཆོས་གྲོགས་ཚོ་ལ་ཡ་འདི་ཞུ་སྙིང་འདོད་སོང་། གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་ཡང་སྲིད་ཡིན་པ་ཐུགས་དྲན་གསལ་པོ་གསོ་གི་འདུག་པ་དང་། ད་ག་ནང་བཞིན་གྱི་བོད་མི་ཚོ་གིས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་རྒྱུད་པ་འཛིན་གྱི་ཡོད་པས། བོད་མི་ཚོ་གིས་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱི་རིང་ལུགས་འཛིན་དགོས་པའི་སྐོར་བཀའ་གནང་གི་འདུག། གང་ལྟར་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡ། གཙོ་བོ་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། ཨེ་ནི། བྱེ་བྲག་ཏུ་ཁྲི་སྲོང་ལྡེ་བཙན་གྱིས་མར་འདུག་ལམ་སྟོན་གནང་བཞག་པ་འདི་ད་ང་ཚོ་བོད་པ་ཚོས་དངོས་གནས་དྲང་གནས་ཀྱི་བོད་ཀྱི་ཁྲི་སྲོང་ལྡེ་བཙན་གྱི་ལམ་སྟོན་ཁོ་རའི་འོག་ལ་ཏག་ཏག་འགྲོ་བསྡད་མཁན་ཅིག་གི་ང་ཚོ་ཆགས་བསྡད་ཤག། བྱས་ནས་འཛམ་བུ་གླིང་འདིའི་སྒང་ལ་ད་ཅིག་ཁྲི་སྲོང་ལྡེ་བཙན་གྱི་བོད་ཆོས་བརྒྱུད་འཛིན་མཁན་ང་ཚོ་བོད་པ་ཆགས་བསྡད་ཡོད་རེད། ང་རའི་ངོས་ནས་ཆ་བཞག་ནས་ཞིག་གི་གཉིད་ལམ་དང་དེ་འདྲ་ལ་བལྟས་ཡོང་དུས་ཙང་ནས་ང་ཁྲི་སྲོང་ལྡེ་བཙན་གྱི་སྐྱེ་བ་ཡིན་བསྡད་པ་དེ་གསལ་པོ་ཞེ་པོ་ཅིག་ཐོན་ཡོང་གི། བྱས་ཙང་ཀ་དེ་འདྲ་ཡིན་དུས་ཨ་ནི་གཉིད་ལམ་ལ་ཡང་ཁྲི་སྲོང་ལྡེ་བཙན་གྱི་སྐྱེ་བ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ཡོང་གི་ལ། ཨ་ནི་ང་རའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་ཁྲི་སྲོང་ལྡེ་བཙན་གྱི་མི་བུ་གའི་ལམ་སྟོན་དགོངས་པ་བཞེས་བཞག་པ་དེ་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་ངས་འབད་རྩོལ་གང་ཐུབ་ཅི་ཐུབ་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་མི་མང་ཚོ་ཆ་བཞག་ནས་ཅིག་ང་ཡིད་ཆེས་བྱས་བྱས་ཅིག་ངས་རེ་འདུན་དང་ཅིག་གི་བསམ་ཚུལ་བཏོན་བཞག་པ་དེ་ཁྱེད་རང་ཚོས་ཡིད་ཆེས་བློས་བཀལ་བྱས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡིན། ཐེངས་འདི་གི་དགའ་ལྡན་ལྷ་བརྒྱ་མ་གི་བཀའ་ཆོས་ནི་གཙོ་ཆེ་ཤོས་སོག་རིགས་ཚོ་ལ་དམིགས་པ་ཟིག་ཡིན་པས། སོག་ཡུལ་ནས་སོག་རིགས་སེར་སྐྱ་ཕོ་མོ་300་ལྷག་ཟིག་ཆེད་དུ་དགའ་ལྡན་ལྷ་བརྒྱ་མ་གི་གསུང་ཆོས་ཞུ་རུ་བཅར་ཡོད་པ་དང་། ཁོང་རྣམ་པ་ཚོ་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགའ་ལྡན་ལྷ་བརྒྱ་མ་གི་བཀའ་ཆོས་ཞུ་བ་ལ་བརྟེན་ནས་ཧ་ཅང་དགའ་སྤྲོ་བྱུང་བ་གི་སྐོར་རེ་འགྲེལ་བརྗོད་གནང་གི་འདུག། ད་དུས་ཚོད་འདིའི་སྐབས་སུ་ཡང་རྒྱལ་བ་རིན་པོ་ཆེ་ལ་ད་ང་ཚོ་དགའ་ལྡན་ལྷ་བརྒྱ་མ་སོག་པོ་ཆོས་ཞུ་བ་རྣམ་པ་ཚོ་ལ་ད་གསུང་ཆོས་ཞུ་བའི་དེ་ད་དེ་གོ་སྒྲིག་བྱེད་མཁན་ཚོགས་པ་དང་ད་མི་མང་པོ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་དེ་རིང་ཉི་མ་གཉིས་ཀྱི་རིང་ལ་གསུང་ཆོས་ཞུ་བའི་གོ་སྐབས་བྱུང་བ་དེ་ང་རང་སྒེར་གྱི་ངོས་ནས་ཡང་ད་སྙིང་ཐག་པ་ནས་དགའ་བསུ་ཞུ་བྱུང་སོང་། ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ལྟ་གསུང་ཆོས་རྙིང་མ་དང་འདི་ལ་ཡང་ཐོས་བསམ་སྒོམ་གསུམ་བྱས་ཏེ་ད་ལྟ་ད་ང་རང་དང་གྲྭ་པ་དང་མི་སྐྱ་ཚེ་སང་ལ་ཡང་ཕན་ཐོགས་ཆེན་པོ་ཡིན་ས། ད་གང་ཐུབ་ཐུབ་རྒྱལ་བ་རིན་པོ་ཆེ་ག་རེ་གསུང་བ་དེ་ང་རང་ཚོ་ཉམས་སུ་ལེན་དེ་ཡང་གལ་ཆེན་པོ་ཡིན། ང་རང་ངོས་ནས་ཡང་སྙིང་ཐག་པ་ནས་དགའ་བོ་ཞེ་པོ་བྱུང་སོང་། Yeah, he's really, really awake and really have a lot of love. ཁོང་གིས་མགོན་པོ་གང་ཉིད་ནི་ཧ་ཅང་གི་ཐུགས་རིག་གྲུང་པོ་དང་བྱམས་བརྩེ་ཆེན་པོ། རང་དབང་གི་ཚོར་སྣང་ཆེན་པོ་བཅས་སྟེར་གི་འདུག་པས། ཁ་རྩང་ང་ཚོ་སོག་ཡུལ་ནས་ཡོང་བ་རྣམས་ཁོང་དང་མཇལ་སྐབས། མགོན་པོ་གང་ཉིད་ནས་བྱམས་བརྩེ་དང་རང་དབང་གི་བསླབ་བྱ་གནང་བར་ཐུགས་རྗེ་ཆེ་ཞེས་ཞུ་རྒྱུ་བྱུང་། ང་ཚོ་འདི་གར་ཡོང་སྟེ་གསུང་ཆོས་ཞུ་རྒྱུ་བྱུང་བར་ཧ་ཅང་གི་དགའ་སྤྲོ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། བོད་མིའི་དབུ་ཁྲིད་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཉི་མ་གཉིས་རིང་གི་དགའ་ལྡན་ལྷ་བརྒྱ་མ་གི་གསུང་ཆོས་འདི་ལ། འཛམ་གླིང་ཡུལ་གྲུ་ཁག་70་ལྷག་ནས་སེར་སྐྱ་ཕོ་མོ་7000་ལྷག་བཅར་ཡོད་པ་རེད། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན།